བོད་ལ་སི་ཏུ་པཎ་ཆེན་གྱིས་བཞེངས་པའི་གི་གདན་ས་དང་པོ་དེ་ལ་དཔལ་སྤུངས་ཐུབ་བསྟན་ཆོས་འཁོར་གླིང་ཞུ་གི་རེད་བ། དེ་སྔོན་ལ་དེ་ནས་སི་ཏུ་སྐུ་ཕྲེང་རྣམ་པ་ཚོ་གི་གདན་ས་དེ་དེ་ནས་ཀརྨ་དགོན་རེད་བ། ཨ་ནི་དེའི་གོང་ལ་དེ་ནས་ད་སྒམ་པོ་ཚུལ་ཁྲིམས་སྙིང་པོ་གི་སྐབས་སུ་ལ་དྭགས་པོ་ལྷ་རྗེ་གི་གདན་ས་དེ་ཨ་ནི་དྭགས་ལྷ་སྒམ་པོ་རེད་བ། དེའི་སྔོན་ལ་མངའ་བདག་མར་པ་ལོ་ཙཱ་གི་གདན་ས་དེ་དེ་ནས་ལྷོ་གྲོ་བོ་ལུང་རེད་བ། དེ་ནས་རྒྱལ་བ་བྱམས་པ་མགོན་པོ་གི་གདན་ས་དེ་དེ་ནས་ད་དགའ་ལྡན་ལྷ་ཡི་ཡུལ་རེད་བ། འོ་དེ་ལ་སོགས་པ་རེད། ད་དེ་འདྲ་ཡིན་དུས་སྐབས་སུ་ལ་དེ་ནས་ང་རང་གིས་འདི་ན་མཚན་བཏགས་པ་དེ་ལ་རྒྱུ་མཚན་ཆེན་པོ་ཅིག་བྱས་ནས་དཔལ་ཀུན་སྤུངས་པ། དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་། དཔལ་སྤུངས་ཤེས་རབ་གླིང་ངས་བཏགས་ཡོད། དེ་མ་གཏོགས་ཀྱི་དེ་ག་སེ་དགོན་པ་ཅིག་རྒྱབ་ཡག་གི་དེ་ནས་ང་ལ་དོ་སྣང་ཡང་མེད། དགོན་པ་ད་ཚང་མས་བཞེངས་བསྡད་ཀྱི་ཡོད་རེད། ངས་དགོན་པ་ཅིག་བརྒྱབ་ནས་ཡར་ལྷག་གང་ཡང་སངས་རྒྱས་ཀྱི་བསྟན་པ་ལ་ཕན་ཐོགས་པ་ཐོགས་ཡག་གང་ཡང་ཡོད་མ་རེད། དེ་ཡིན་དུས་དཔལ་ཀུན་སྤུངས་པའི་གདན་ས་དེ་གི་མཚན་དང་དོན་མཐུན་པ་ཅིག་ཨེ་ཐོན་མི་ཐོན་བསམ་ནས་ང་རང་གིས་ད་སྤྱི་ལོ་1976ནས་འགོ་བཙུགས་ནས་བཞེངས་པ་རེད། འོ་དེ་ཚང་མས་གི་ད་མཁས་དབང་རྣམ་པ་ཚོ་གི་ད་དགོངས་ཀྱི་རེད་དེ། འདི་ན་ལས་ཡོད་པའི་གི་དེ་ནས་དབུ་ཆོས་རྣམ་པ། གྲྭ་ཚང་རྣམ་པ། མཁན་སློབ་རྣམ་པ་ཚང་མས་གི་དེ་རྩ་བ་ཉིད་ནས་ཨ་ནི་བརྗེད་རྒྱུ་ཡོད་མ་རེད་ད། དེ་མ་གཏོགས་ཤེས་རབ་གླིང་ཟེར་མཁན། ཡེ་ཤེས་གླིང་ཟེར་མཁན། བཀྲ་ཤིས་གླིང་ཟེར་མཁན། དགེ་ལེགས་གླིང་ཟེར་མཁན། མིང་ག་རེ་བཏགས་ན་ངས་བཏགས་ཤེས་ཀྱི་རེད་པ། འོ་དེ་དེ་འདྲའི་བཞེངས་ཡག་གི་ང་ལ་འདོད་པ་ཡོད་མ་རེད། དེ་ནས་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་ཚང་མས་ཀྱི་གདན་ས་སོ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 ་བཞེངས་བཞིན་པ་རེད་པ། དེ་ངས་ཐོས་པ་ག་རེ་བྱས་ནས་བཟོ་དགོས་རེད། དེ་ནས་ང་རང་སི་ཏུ་པཎ་ཆེན་དང་ད་ཁོང་རྣམ་པའི་གི་ཞབས་ཕྱི་ཞུ་མཁན་ཅིག་དེ་ནས་ཡིན་པ་ལ་བརྟེན་ནས་དེའི་གི་བསམ་བློ་བཏང་ནས་ཨ་ནི་ངེད་ཀྱི་བསྟན་པའི་གི་བྱ་བ་བྱེད་ཀྱི་ཡོད་རེད་མ་གཏོགས་ཀྱི་དེ་ནས་ཁྲི་སྒང་ལ་བསྡད་ཁ་མར་བསྟན་བཤད་ཀྱི་ཡོད་རེད་མ་གཏོགས་ཀྱི་ང་གྲྭ་པ་གྲྭ་རྐྱང་ཅིག་རེད་པ། རེད་བ། ང་ལ་བསྡད་སའི་ཤག་ཕི་ཊི་10ཙམ་བྱིན་མཁན་ཅིག་མ་གཏོགས་དགོས་ཀྱི་མ་རེད། དེ་ནང་ནས་ཁ་ལག་བཟོ་མཁན་ཇ་བསྐོལ་མཁན་ཅིག་ཁ་སྙན་པོ་ཡག་པོ་ཅིག་ཡོད་ན་དགོས་ཀྱི་རེད། ཁ་མ་སྙན་ན་དེ་ཡང་དགོས་ཀྱི་མ་རེད། རེད་པ། འོ་དེ་འདྲ་ཡིན་དུས་དངོས་གནས་ཟེར་གྱི་ཡོད་ད། ངས་ཁ་བདེ་པོ་བཤད་ཀྱི་མེད། དངོས་གནས་དྲང་གནས་ལབ་ཀྱི་ཡོད། དེ་འདྲ་ཡིན་དུས་ཨ་ནི་དེ་ཚོ་བརྗེད་ཡ་ཡོད་མ་རེད་མ་གཏོགས། དེ་ཚོ་མཐོང་ཆུང་བྱེད་ཡ་ཡོད་མ་རེད་མ་གཏོགས། དེ་ནི་གདན་ས་འདི་བརྒྱབ་པའི་གི་དོན་སྒོ་99%དང་ཚེག་99དེ་ཨ་ནི་བརླག་པ་རེད་ད། མཁྱེན་སོང་ཨ། འོ་དེ་ཚང་མས་ཀྱི་ཐུགས་ལ་བཞག་རོགས་གནང་། འོ་དེ་ནི་ད་ང་གང་བཤད་ཀྱི་མིན་ད། དེ་ནི་ད་ང་རང་གི་དེ་ནི་བསམ་པ་དང་སྦྱོར་བ་རེད་པ། ལུས་ངག་ཡིད་གསུམ་གྱི་ཐོག་ནས་དེ་ནི་ག་རེ་བསམ་གྱི་ཡོད་པ། ག་རེ་བྱས་ནས་ང་རང་གི་བསྟན་པ་ལ་ཞབས་ཕྱི་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་པ། འོ་དེ་ཚང་མ་དེ་འདི་ན་ལ་རྟེན་འབྲེལ་སྨོན་ལམ་མདོར་བསྡུས་ཅིག་སྔས་མ་ནས་བྲིས་ཡོད། དེ་ནི་འདི་དངོས་གནས་བྱས་ན་གདན་ས་གི་རྟག་པར་གསུང་དགོས་ཀྱི་རེད་དེ་གསུང་གི་མི་འདུག་འོ་ད་ལྟ་ཡང་ཕལ་ཆེར་བློ་ལ་འགྲོ་མཁན་ཡོད་ས་མ་རེད། ངས་བྲིས་ནས་ལོ་མང་པོ་རེད་ད། བྲིས་ཡོད་པ་དེ་ཡང་ཕལ་ཆེར་དགོངས་ཀྱི་ཨ་ཡོད་ན་རེད་པ། དེ་ནས་འདོན་པ་གསུང་མཁན་དུ་དབུ་མཛད་རེད་པ། གཙོ་ཆེ་བ་དབུ་མཛད་ཀྱིས་ཡང་དགོངས་ཀྱི་ཨ་ཡོད་ན། འོ། དེ་ཡིན་དུས་ད་དེ་ངས་ཚང་མ་ལ་དེ་རིང་ཅིག་མར་ལུང་བྱས་ནས་འདོན་བྱེད་ཀྱི་ཡིན་ད། དེ་ནས་ད་ནས་བཟུང་སྟེ་གསུང་རོགས་གནང་། ཡང་ཏོག་ཙམ་ཚིག་མང་ཙམ་ཡོད་རེད། ཡང་དེ་ནས་དུས་ཚོད་ཞེ་དྲག་མེད་ན་གསུང་དགོས་ཀྱི་མ་རེད། འོ། རྟེན་འབྲེལ་སྨོན་ལམ་སྤྱི་བཏང་གི་ང་ཚོ་གསུང་གི་ཡོད་རེད་པ། དེ་གསུང་ན་འགྲིག་གི་རེད། དུས་ཚོད་ཡོད་ན་ཡིན་གཅིག་མིན་གཅིག་འདི་གསུང་རོགས་གནང་། དེ་མ་གསུང་ན་ཨ་ནི་འདི་ང་རང་ཁ་འདོན་བྱས་ནས་ཉར་བསྡད་ཡ་མ་གཏོགས་ད་གང་ཕན་ཐོགས་མ་སོང་པ། ང་ཁ་འདོན་བྱེད་དགོས་ཀྱི་མི་འདུག་འདི་ང་རང་སེམས་ལ་རྡོ་ལ་རི་མོ་བྲིས་པ་ལྟ་བུ་ཡོད་རེད། ཆུ་ལ་རི་མོ་བྲིས་པ་ལྟ་བུ་མ་རེད་ད། རྡོ་ལ་རི་མོ་བྲིས་པ་ལྟ་བུ་རེད་པ། འོ་དེ་ཡིན་དུས་དེ་ཁྱེད་རང་ཚོ་གི་ཐུགས་ལ་བཞག་དེ་ངའི་གསལ་འདེབས་ཡིན་ད། དྲན་གསོ་ཡིན་ད། དེ་བྱས་ནས་ངས་འདི་ནས་མར་ཅིག་ཀློག་གི་ཡིན། ཨ་ནི་གསུང་མཁན་རྣམ་པ་ཚོ་གིས་གསུང་རོགས་གནང་། དེ་ནས་མ་གསུང་མཁན་ཚོ་ད་ལྟ་ཕྱག་དཔེ་མེད་པ་ཚོ་གིས་བློ་ལ་མ་འགྲོ་མཁན་ཚོ་གིས་ཨ་ནི་ད་ལུང་ཞུ་ཡ་རེད། འོ་ལེགས་སོ། དེ་ནས་ངེད་ཀྱིས་ད་དབུ་ནས་མར་འགོ་བརྗོད་དང་བཅས་པ་དེ་མར་འདོན་གྱི་ཡིན། ཨ་ནི་སྔོན་དུས་རྒྱུན་གསུང་དུས་སྐབས་སུ་ལ་ཡང་འགོ་བརྗོད་དེ་འདོན་དགོས་མ་རེད་པ། ཡང་གསལ་པོ་མ་ཤེས་ན་དེང་སང་མི་དེ་ཚོ་འདོབ་ཚ་པོ་ཞེ་དྲག་འདུག་ཨ། ད་ངེད་ཀྱིས་འདི་འདྲའི་ལབ་པ་སོང་ཙང་ཡང་ཏོག་ཙམ་ཨམ་ཅོག་ལ་མ་འགྲོ་ནས་སང་ཉིན་མར་འདོན་ཡོང་དུས་འགོ་བརྗོད་དེ་ཡང་དང་པོ་འདོན་ཡོང་ན་ཧ་གོ་མ་རེད་ད། འདོབ་བཤད་ནས་རེད་པ། འོ་མ་འདོན་ཅོག་ཅོག་བྱས་ནས་དེ་འདྲ་བྱས་ན་འགྲིག་གི་མ་རེད་པ། དེ་དེ་རིང་ངས་འདི་མ་འདོན་ན་མགོ་ནས་མར་མ་འདོན་ན་འགྲིག་གི་མ་རེད། དེ་སྐོར་ད་ལུང་ཟེར་དུས་ཆ་ཚང་འདོན་དགོས་ཀྱི་རེད་པ། བསྟན་རྒྱས་སྨོན་ལམ་རྒྱལ་བ་རྒྱ་མཚོའི་བདེན་ཚིག་ཅེས་བྱ་བ་བཞུགས་སོ། ན་མོ་བུདྡྷ་བཛྲ་དྷ་ར་ཡེ། ཉིད་ནས་ཚད་མེད་ཐུགས་རྗེ་ལས་འཁྲུངས་ཞིང་འདིའི་འདྲེན་པ་བཅོམ་ལྡན་སྐུ་གསུམ་བདག་ཉིད་ཅན། རབ་འབྱམས་གདུལ་བྱའི་དབུས་ན་ས་བཅུའི་དབང་ཕྱུག་དང་ནི་བདེ་བར་གཤེགས་པ་གྲངས་ལས་འདས། སྟོན་འཁོར་ཐ་མི་དད་པའི་གཟུགས་སྐུའི་བཀོད་པ་ཆགས་ཐོགས་སྤངས་པའི་གསུང་བཅས་ཇི་བཞིན་དུ། འབད་མེད་སྤྲོས་བྲལ་ཆོས་སྐུ་འདུས་མ་བྱས་པ། འདྲེན་མཆོག་ཟས་གཙང་སྲས་སུ་ལྷུན་གྱིས་གྲུབ། འཆི་མེད་ཚེ་དང་ཡེ་ཤེས་སྣང་བའི་རྨད་བྱུང་གཟིགས་པ་གསུམ་ལས་འཕྲོས་པའི་དབང་གི་འོད། དྷ་ན་ཀོ་ཤར་རང་བྱུང་པདྨ་གེ་སར་ལས་འཁྲུངས། རྫུས་སྐྱེས་ཁྱེའུ་སྤྲུལ་པའི་སྐུ། སྐུ་གཅིག་མཚན་བརྒྱད་རོལ་པའི་སྣོད་ལྡན་ཀུན་དང་ཁྱད་པར་གངས་ལྗོངས་གདུལ་བྱའི་ཞིང་དུ་བཟུང་། ཨོ་རྒྱན་མཚོ་སྐྱེས་རྒྱལ་བས་མཉམ་མེད་ཐུབ་པའི་བསྟན་པ་རིན་ཆེན་རྒྱས་པའི་བྱིན་རླབས་སྩོལ། གོང་མ་ལྷ་ལས་བབས་པའི་མེས་དབོན་གསུམ་དང་ཇོ་བོ་རྣམ་གཉིས་བཞེད་དོན་དུས་སུ་སྨིན། ཕོ་བྲང་དམར་པོ་བྲག་ཏུ་སྔོན་སྨོན་རྗེས་དྲན་མཁན་སློབ་ཆོས་རྒྱལ་རྣམ་གསུམ་ཞལ་འཛོམས་པས། མེས་པོའི་དམ་ཆོས་ཟབ་དགུ་སླར་ཡང་འཕགས་པའི་ཡུལ་ནས་ཁ་བའི་ལྗོངས་སུ་སྤྱན་དྲངས་ཏེ། རྒྱལ་བསྟན་ཉིན་བྱེད་སྔ་འགྱུར་སློབ་དཔོན་རྗེ་འབངས་བྱིན་མཐུ་ཟབ་གསང་བསྟན་པ་རྒྱས་གྱུར་ཅིག། དམ་ཆོས་པད་དཀར་ལུང་ཟིན་ལག་ན་རྡོ་རྗེའི་རོལ་པ་ཁྲི་རལ་རྗེ་ཡི་རྒྱལ་སྲིད་འཛིན། རྒྱ་བོད་སློབ་དཔོན་སྤྱན་དྲངས་ཕྱི་མོ་བསྐྱང་བར་ལོག་སྨོན་བདུད་ལས་རྣམ་རྒྱལ་སྔོན་སྨོན་སྟོབས། འོད་མཚན་ཁུ་དབོན་ལུས་སྲོག་རི་བའི་ཨ་ཏི་ཤ་དང་ཐུ་བོ་ཁུ་ངོ་འབྲོམ་གསུམ་དང་། འཇམ་དབྱངས་ཡབ་སྲས་གསུམ་གྱི་བཀའ་གདམས་བརྒྱུད་པའི་བྱིན་མཐུས་དགའ་ལྡན་བསྟན་པ་རྒྱས་གྱུར་ཅིག། ཇོ་བོའི་ལུང་བཞིན་འཁོན་གྱི་གདུང་འཛིན་དཀོན་མཆོག་རྒྱལ་པོས་གཙང་དུ་ས་སྐྱའི་གཙུག་ལག་བཞེངས། གསང་སྔགས་ཕྱི་འགྱུར་ཤིང་རྟ་ཆེན་པོ་ལམ་སྐོར་དགུ་དང་འབྲས་བུའི་མངའ་བདག་གོང་མ་ལྔ། མདོ་ལ་གཡག་ཞོན་སྔགས་ལ་སྦྱར་བཟང་སྙིང་དཀར་གོ་ཤ་སོགས་ཀྱི་བསྟན་པ་ས་སྐྱ་པ། ངོར་པ་ས་པ་གསུམ་དུ་གྲགས་པའི་བརྒྱུད་པའི་བྱིན་མཐུས་ལམ་འབྲས་བསྟན་པ་རྒྱས་གྱུར་ཅིག། བཀའ་བབས་བཞི་ཡི་གདམས་ཟབ་རྟོགས་པ་ཏེ་ལོ་པ་ཡི་རྡོ་རྗེ་འཆང་ནས་གསང་མཛོད་གྲོལ། པཎ་ཆེན་ནཱ་རོའི་རྒྱུད་ལུང་མན་ངག་མར་པའི་ཐུགས་བཅུད་བཤད་སྒྲུབ་ཀ་ཆེན་བཞི་ལ་གདམས། ཡང་ཟབ་མི་ལའི་ཐུགས་སྲས་ཟླ་འོད་གཞོན་ནུ་བཀའ་ཕྱག་ཆུ་བོ་གཅིག་འདྲེས་དུས་ཆེན་སོགས། བརྒྱུད་འཛིན་ཆེ་བཞི་ཆུང་བརྒྱད་རྣམས་ཀྱི་བྱིན་མཐུས་མར་པ་བཀའ་བརྒྱུད་བསྟན་པ་རྒྱས་གྱུར་ཅིག། རྣལ་འབྱོར་དབང་ཕྱུག་གཙོ་མོ་ནི་ཀུ་མ་དང་སུ་ཁ་སིདྡྷི་ཁྱད་འཕགས་13དབུས། མཁས་གྲུབ་150འི་མདོ་སྔགས་བཤད་སྒྲུབ་གཅོད་ཀྱི་ཁྱུང་པོ་རྣལ་འབྱོར་ཐུགས་རྒྱུད་གཏམས། གཡས་རུ་ཤངས་ཀྱི་གདན་སར་སྔ་ཕྱི་སློབ་ཚོགས་དྲུག་དང་མཁས་གྲུབ་གསུམ་གྱིས་དར་བར་མཛད། ལམ་ཟབ་འབྲས་བུ་ཆེ་མེད་ཆུང་མེད་བྱིན་མཐུས་ཤངས་པ་བཀའ་བརྒྱུད་བསྟན་པ་རྒྱས་གྱུར་ཅིག། དོན་དམ་སྟོང་ཉིད་གྲུབ་པའི་རྣལ་འབྱོར་ང་བཞིའི་གདམས་ཟབ་སྣོད་གྱུར་ཀ་མ་ལ་ཤཱི་ལ། ཁ་བའི་ལྗོངས་སུ་ཕ་གཅིག་དམ་པ་སངས་རྒྱས་ཞེས་གྲགས། གླིང་ཁ་བ་དང་ཁྲོ་ཚང་པ། དམར་སེར་སྐྱོ་སྟོན་དམར་སོ་སྐམ་དང་མ་གཅིག་ལབ་སྒྲོན་ལ་སོགས་རྒྱ་བོད་སློབ་བརྒྱུད་བསྐྱངས། དམ་ཆོས་གཅོད་ཡུལ་ཟབ་མོའི་རྩ་རྒྱུད་བླ་མའི་བྱིན་མཐུས་ཞི་བྱེད་བསྟན་པ་རྒྱས་གྱུར་ཅིག། བླ་མེད་རྒྱུད་ཀྱི་རང་བྱུང་དཀྱིལ་འཁོར། གསུང་དང་བཅས་པའི་རིགས་ལྡན་རྗེ་ཡི་རྟོགས་གྲོལ་མཉམ། ལེའུ་གཅིག་ཏུ་12000། དོན་ཀུན་འདུས་པ་རྩ་རྒྱུད་ཡོངས་ཀྱི་སྙིང་པོ་ཉིད། སྔ་བར་ཕྱི་རྒྱུད་དོལ་པོ་པ་དང་ཏཱ་ར་ནཱ་ཐའི་ཇོ་ནང་བརྒྱུད་པའི་བྱིན་མཐུ་ཡིས། གཞི་ལམ་འབྲས་བུ་སྣང་བཞི་རྣམ་དག་དམ་ཆོས་སྦྱོར་བ་དྲུག་གི་བསྟན་པ་རྒྱས་གྱུར་ཅིག། དུས་ཞབས་པག་ཤི་རྒོད་ཚང་པ་ལས་གདམས་ངག་ཟབ་དགུའི་རྟོགས་པ་མངོན་གྱུར་ཨོ་རྒྱན་པ། ནུབ་ཕྱོགས་དུ་མ་ཐ་ལར་མཁའ་འགྲོ་བཞི་ཡི་ལུང་གི་ རྣལ་འབྱོར་མ་དང་དངོས་སུ་མཇལ། ཐ་མར་ལུས་ཀྱི་དག་པ་རྩ་རླུང་གནད་ཀྱི་གཞི་འབྲས་རོ་སྙོམས་མཁར་ཆུ་ཟླ་སེང་དང་། འདྲེན་མཛད་སློབ་དཔོན་བཞི་ལ་སོགས་པའི་བྱིན་རླབས་མཐུ་ཡིས་བསྙེན་སྒྲུབ་བསྟན་པ་རྒྱས་གྱུར་ཅིག། རྨད་བྱུང་ཐུགས་རྗེས་དུས་སུ་སྨིན་པ་བསྟན་འཛིན་སྐྱེས་ཆེན་དགེ་འདུན་འཕགས་པའི་ཚོགས་དང་བཅས། གང་གི་མཛད་བཟང་བསྟན་པའི་གསོས་སུ་སྨིན་གྲོལ་ལེགས་དགུ་མཐའ་དག་སྒྲུབ་བཞིན་དུ། ཕྱོགས་ཀྱི་འཁོར་ལོར་རྟག་ཏུ་བཞུགས་པའི་རྒྱལ་བ་རྒྱ་མཚོའི་བདེན་ཚིག་སེང་གེའི་སྒྲ་ཆེན་པོས། བར་ཆད་བདུད་བཞིའི་གཡུལ་ལས་རྒྱལ་ཏེ་རྣམ་མང་འཕྲིན་ལས་མཁའ་མཐར་ཁྱབ་ཅིང་རྒྱས་གྱུར་ཅིག། ད་འདི། དེ་ནི་ཡང་འདི་ཡིག་ཆུང་རེད་ད། འདོན་ཡ་མ་རེད་ད། ཀྱེ་སྟོན་པ་མཉམ་མེད་ཐུབ་པའི་དབང་པོའི་བསྟན་པ་ཐེག་པ་གསུམ་དང་། ཡང་སྙིང་སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཀྱི་བསྟན་པ་དར་ཞིང་། དེ་འཛིན་གྱི་སྐྱེས་བུ་དམ་པ་རྣམས་ཞབས་པད་བརྟན་པ་དང་། འཕགས་ཚོགས་དགེ་འདུན་གྱི་སྡེ་རྒྱས་ཤིང་། དད་ལྡན་གདུལ་བྱ་ཡོངས་ཀྱི་བསམ་དོན་ཆོས་བཞིན་འགྲུབ་པ་དང་། འཇིག་རྟེན་གྱི་ཁམས་ཀུན་ཏུ་མི་མཐུན་ཉེར་འཚེའི་རིགས་ཞི་ནས། བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་སྤྱོད་པའི་གསོས་སུ་སྨོན་ཏེ། རྟེན་འབྲེལ་སྨོན་ལམ་ཞབས་བརྟན་དང་འབྲེལ་བ་འདི་ད་ང་རང་གིས་རྩོམ་པ་རེད། དེ་ནས་དེ་ལ་སྐུལ་མ་བྱེད་མཁན་མང་པོ་བྱུང་སོང་། དེ་ནས་དེ་ངེད་ཀྱིས་ད་འདི་འདྲས་ཀྱི་བྲིས་ཀྱི་ཡོད་ཟེར་ནས་ལབ་བསྡད་པའི་སྐབས་དེ་ན་ལ། ཨ་ནི་ཁོ་རང་ང་རང་གི་སློབ་མ་ཁོ་ཕྱི་སྒར་ཆེན་སྤྲུལ་སྐུ་ཞུ་མཁན་ཡོད་རེད། ཁོ་རང་གིས་དེ་ནས་དམིགས་བསལ་དུ་ད་མགྱོགས་པ་བྲི་རོགས་བྱེད་ཟེར་ནས་ང་ལ་སྐུལ་མ་བྱས་པ་རེད། དེར་བསྐུལ་བ་དང་། རང་གི་ལྷག་བསམ་དག་པའི་སྒོ་ནས་ཕ་ཡུལ་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་དུ་རྒྱ་ཆེན་བཀའ་མཛོད་ཆེན་མོའི་དབང་ལུང་སྤེལ་བའི་སྐབས། སྐལ་ལྡན་རྟ་ཡི་སི་ཏུ་པས་སྨོན་པ་དེ་དེ་བཞིན་དུ་འགྲུབ་པར་རྒྱལ་བ་སྲས་དང་བཅས་པས་བྱིན་གྱིས་བརླབ་ཏུ་གསོལ། སརྦ་མངྒ་ལམ། འོ་ལེགས་སོ། ད་རེས་ཀྱི་མཛད་པ་བཟང་པོ་མང་པོ་གནང་སོང་། དེ་ཐམས་ཅད་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནི་ད་ཅི་ངས་གོང་དུ་ལ་ཕྲན་བུ་ཕྲན་བུ་གི་ད་ཚིག་རྣོན་པོ་རྣོན་པོ་ལབ་པ་ཡིན། དེ་ཆེད་མངགས་ཀྱིས་ལབ་པ་ཡིན། ང་ཁོང་ཁྲོ་ལངས་པ་མ་རེད། ང་ཁོང་ཁྲོ་ལངས་ཡ་མེད་ཟེར་གྱི་མེད་ད། ཡིན་ན་ཡང་ཁོང་ཁྲོ་ལངས་ཡ་ལངས་པ་མ་རེད། ཨ་ནི་མ་རངས་པ་མ་རེད། ཡིན་ན་ཡང་དེ་ནི་གཏམ་མ་བཤད་ན་མི་གོ་ཟེར་བ། དེ་ཡིན་དུས་སྐབས་སུ་ལབ་མ་བསྡད་ན་གོ་གི་མི་འདུག་བ། མཁས་དབང་རྣམ་པ་ལ་ཞུ་གི་མེད་ད། རེད་བ། འདི་ན་གི་དེ་ནི་ཕར་ཕྱི་ལོགས་ནས་ཕེབས་པའི་གི་དགོན་པ་རྣམ་པ་ཚོ་གི་སྐུ་ཚབ་རྣམ་པ་ཚོ་དང་རིན་པོ་ཆེ་རྣམ་པ་ཚོ་ལ་ཞུ་གི་མེད་ད། དཔལ་སྤུངས་ཤེས་རབ་གླིང་གི་ནང་ལ་ཡོད་པའི་གི་དེ་ནི་དགེ་འདུན་པ་ཚང་མ་ལ་ཞུ་གི་ཡོད། འོ་དེ་ནི་མི་མང་ཚོ་ལ་ཡང་ལབ་ཀྱི་མེད་ད། འོ་ཁྱེད་རང་ཚོ་ཚང་མ་སོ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 ་གི་ག་རེ་ཡིན་ན་ཧུར་ཐག་འབད་ཐག་བྱེད་བསྡད་ཀྱི་ཡོད་རེད་པ། འདི་ན་ཡང་ཚང་མས་ཧུར་ཐག་འབད་ཐག་དེ་བྱེད་ཀྱི་ཡོད་རེད་ད། ཡག་པོ་ཞེ་དྲག་ཡོད། འོ་ཡག་པོ་བྱེད་ཀྱི་མི་འདུག་ཟེར་གྱི་མེད་ད། ཡིན་ན་ཡང་མཚམས་མཚམས་ལ་རེད་པ། མཚམས་མཚམས་ལ། སོ་སོའི་གི་མིག་དེ་སོ་སོའི་གི་མིག་ལ་ཉེ་དྲགས་པ་ལ་བརྟེན་ནས་མིག་དེ་མཐོང་གི་མི་འདུག་ག། དེ་མ་མཐོང་དུས་ཡང་མིན་ན་མི་གཅིག་གིས་པར་གཅིག་བརྒྱབ་ནས་བསྟན་དགོས་རེད། ཡང་མིན་ན་ཤེལ་སྒོ་གཅིག་ནང་ལ་ལྟ་དགོས་རེད། ཤེལ་སྒོ་གཅིག་ནང་ལ་ལྟ་དུས་གཡས་པ་དེ་གཡོན་པ་ཆགས་བསྡད་ཡོད་རེད། གཡོན་པ་དེ་གཡས་པ་ཆགས་བསྡད་ཡོད་རེད། ཏག་ཏག་མཐོང་གི་མ་རེད། དེ་ཡང་རིག་པ་ཏོག་ཙམ་ཅིག་བེད་སྤྱོད་གཏང་དགོས་ཀྱི་འདུག་ག། འོ་དེ་འདྲ་བྱས་ནས་ལབ་པ་ཡིན། ཨ་ནི་ཚང་མས་ཐུགས་ལ་བཞག་རོགས་གནང་། ཨ་ནི་ཞེ་དྲག་ཡག་པོ་བྱུང་སོང་། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པ་བྱུང་སོང་། སངས་རྒྱས་ཀྱི་བསྟན་པ་དར། སེམས་ཅན་ལ་བདེ་སྐྱིད་ལྡན། སྐྱེས་ཆེན་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན། དེ་ནས་འཛམ་བུ་གླིང་གི་ཆོས་ལུགས་ཐམས་ཅད་དགོས་ཀྱི་རེད་ད། འོ་འཛམ་བུ་གླིང་གི་ཆོས་ལུགས་ཐམས་ཅད་སོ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 ་ལ་དགོས་ཀྱི་རེད། སོ་སོ་སོ་སོའི་གི་འགྲོ་དོན་ཡོད་རེད། དེ་ཚོ་ཚང་མ་ལ་དེ་ནས་ཕན་ཐོགས་ཡོང་བ་དང་། དེ་ནི་ཆོས་མ་ཡིན་པ་གི་ད། དེ་ནི་སློབ་གླིང་མང་པོ་ཡོད་རེད། དེ་ཚོ་ཚང་མ་ཡང་མི་ལ་དགོས་ཀྱི་རེད་ད། དེ་ཚོ་ཚང་མ་དེ་ནི་དར་རྒྱས་ཡུན་དུ་གནས་པ་དང་། དེ་ནི་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་ཐམས་ཅད་དེ་ནི་ད་གོང་ནས་གོང་འཕེལ་མ་ཉམས་གོང་འཕེལ་ཉམས་པ་སོར་ཆུད་དགོས་ཀྱི་རེད། དེ་མ་ཡིན་པ་འཛམ་བུ་གླིང་ནས་མི་རིགས་སྟོང་ཕྲག་མང་པོ་ཡོད་རེད། དེ་ཚོ་ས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 ོ་ལ་ཆོས་དང་རིག་གཞུང་ཡོད་རེད་ད། གོམས་གཤིས་ཡོད་རེད་ད། དེ་ཚོ་ཚང་མ་མ་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་བའི་གི་སྨོན་ལམ་གནང་རོགས་གནང་། ང་རང་གི་ཁ་ཞེ་གཉིས་མེད་ཀྱི་ཞུ་གི་ཡོད། ཨ་ནི་ཐུགས་ལ་བཞག་རོགས་གནང་། འོ་ལེགས་སོ། བཀྲ་ཤིས་དཔལ་འབར་འཛམ་གླིང་རྒྱན་དུ་ཤོག།